ད་རྩ་བའི་བླ་མ་དང་མཉམ་དུ་ད་འདུག་སེ་ཞབས་ཕྱི་ཞུ་ཡ་ཡོད་པ་དེ་གིས་ང་ལ་ཉམས་མྱོང་གཅིག་ག་རེ་བྱུང་བ་རེད་ཟེར་ན། སྐུ་མདུན་གྱིས་ག་དུས་ཡིན་ནའི་མ་གཞི་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད། ག་རེ་གསུངས་ནའི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་རང་གསུང་གི་འདུག་བ། ད་ཉམས་ལེན་གྱི་གཙོ་བོ་དེ་རང་རེད་གསུངས་བསྡད་ཀྱི་འདུག་ད་དེའི་དོན་དག་ལ་ཅིག་འགྲེལ་བཤད་ཞེ་པོ་ཅིག་སྐྱོན་གནང་བསྡད་ཀྱི་ཡོད་རེད་བ། ད་ཨ་ནི་ཡང་ནས་ཡང་དུ་ནན་ཏན་བྱས་བྱས་གསུངས་བསྡད་ཀྱི་ཡོད་རེད་བ། བྱས་ཙང་གསུང་ཆོས་ཚར་ནས་རྒྱ་མིའི་ཆོས་ཞུ་བ་མང་པོ་ཅིག་ང་ལ་འདི་ཟེར་གྱི་འདུག་ད་རེས་རྒྱལ་བ་རིན་པོ་ཆེ་གིས་གོ་བདེ་པོ་ཡག་པོ་ཞེ་པོ་ཅིག་གསུངས་ཤག་དཔེ་ཡག་པོ་བྱུང་ཤག་ཅི་ཅི་ཅི་བྱས་བྱས། ཨ་ནི་བཀའ་དྲིན་ཆེ། ཁྱེད་རང་གསུང་སྒྱུར་འདི་གནང་གི་མེད་ན་ཨ་ནི་ང་ཚོ་གོ་ཡ་མི་འདུག་ཟེར་བྱས་ང་ལ་འདི་འདྲ་བཤད་ག་ཡོང་གི་འདུག་ཨ་ནི་འགའ་ཤས་ལ་ནི་ངོ་ཞེ་དྲག་མ་ཤེས་ན་ངས་ཞེ་དྲག་ལབ་གི་མེད། ཨོ་ཡ་ཡ་ཟེར་བྱས་ཨ་ནི་ངས་ཐལ་མོ་སྦྱར་འདི་བྱེད་ཀྱི་ཡོད། ད་འགའ་ཤས་ངོ་ཤེས་པ་རྙིང་པ་ཆགས་རེད་བ། ངོ་ཤེས་པ་རྙིང་པ་ཆགས་ཚར་བའི་རྗེས་ལ་ངས་མཚམས་མཚམས་ཕར་བསྙད་ཚར་གི་ཡོད། ངས་ལབ་ཡིན། དཔེ་ཆ་བཞག་ན། ད་ལྟ་ཐའེ་ཝན་གྱི་གཞོན་སྐྱེས། ངེད་ཀྱི་ལོ་ཚད་འདི་འདྲ་ཅིག་ལ་ཡང་ཨོ་ཟེར་འདུག་ད་ང་ལས་ལོ་10་15་གི་ལོ་ཆུང་བ་ཅིག་ཡོད་རེད་བ། ཐའེ་ཝན་གྱི་གཞོན་སྐྱེས་རིགས། ཁ་ལག་བཟོ་ཤེས་མཁན་ཧ་ལམ་ཡོད་མ་རེད་ད། གང་ཡིན་ཟེར་ན་ཐའེ་ཝན་ཁ་ལག་ཟ་ཡ་དེ་སྡུག་བསྡད་དྲགས་ནས། དེ་ནས་མར་ཕྱི་ལོགས་ཐོན་པ་དང་ལམ་སང་ཁ་ལག་ག་པར་ཟ་ས་འདྲ་པོ་ཞིག་རེད། Street food ཟེར་གྱི་རེད་བ། ད་ལམ་ཁ་དེ་ལ་ག་ས་ག་ལ་ཡོད་རེད་ད། ཨ་ནི་གོང་ཁེ་ཁེ་ནས་བྱས་ཡོད་རེད། སོ་སོའི་ཚལ་ཉོ། ཚལ་བཟོས། ཚལ་གཏུབ། ཨེ་འདྲ་བྱས་པ་ད་ནི་གོང་ཆེ་ཡོད་ས་རེད་ད། དཀའ་ལས་མང་ང་། བྱས་ཙང་ད་ལྟ་གཞོན་སྐྱེས་དེ་ཁ་ལག་ཁྱོན་ནས་བཟོ་ཤེས་ཀྱི་མི་འདུག་བྱས་ཙང་ངས་མཚམས་མཚམས་དེ་དཔེ་བཞག་གི་ཡོད། སོ་སོའི་ནང་ལ་དེ་འཁྱག་སྒམ་ནང་ལ་ཚལ་དང་ཚང་མ་ཡོད་པ་བྱས། འབྲས་ཚང་མ་ཡོད་པ་བྱས། ཡིན་ནའི་ཉི་མ་གཅིག་དུས་ཆེན་དམིགས་བསལ་བྱས་བྱས། ཟ་ཁང་ཆ་ཚང་བན། ཆ་ཚང་སྒོ་བརྒྱབ་བྱས་པའི་སྐབས་དེ་ད་སོ་སོས་མ་བཟོས་རང་བཟོས་རེད་བ། གྲོད་ཁོག་ལྟོགས་ན། འོ་དེ་འདྲའི་སྐབས་ལ་ཡ་ཨ་ནི་སོ་སོའི་ཡུ་ཊུབ་ཅིག་ཁ་ཕྱེ། ཡུ་ཊུབ་ཡོད་ད། དྲ་རྒྱ་ཅིག་ཁ་ཕྱེ། ད་ཁ་ལག་ག་རེ་བཟོ་གི་འདུག་ལྟ་བ་རེད་བ་ད། ད་ཡུ་ཊུབ་ནང་ལ་ཡ་ཁ་ལག་བཟོ་སྟངས་བསླབ་མཁན་དེ་འདྲ་ཡག་སྡུག་ཡོང་གི་འདུག་འགའ་ཤས་གོ་བདེ་པོ་ཞེ་པོ་ཅིག་འདུག་ཨ་ནི་འགའ་ཤས་ཡང་དེ་ཁོ་བསླབ་དུས་ཙམ་པ་དཀོན་མཆོག་གསུམ་དཔེ་མགོ་ན་མཁན་དེ་འདྲ་བསླབ་གི་འདུག་ད་འགའ་ཤས་གོ་བདེ་པོ་གསལ་པོ་དེ་འདྲ་བསླབ་གི་འདུག་ཨ་ནི་ཁྱོད་གྲོད་ཁོག་ཞེ་པོ་ལྟོགས་པ་རེད་ད། ཁོ་དཔེ་ཡག་པོ་བསླབ་ཤག་ཁོ་དཔེ་ཡག་པོ་བསླབ་ཤག་དཔེ་ཡག་པོ་གོ་གི་འདུག་ཟེར་བྱས་བྱས། ཁ་ལག་ཅིག་མ་བཟོས་ན་ཆོག་ག་རེ་ཡོད་རེད། འདི་མ་རེད་པས། ད་དེ་འདྲ་འདྲ་བོ་ཞིག་རེད་འདུག་དེ། བྱེད་སྟངས། ངའི་ངོ་ཤེས་པ་རྒྱ་མིའི་ཆོས་ཞུ་བ་ལ་ལབ་ཀྱི་ཡོད། གྲོགས་པོ་རྙིང་པ་རེད་ད། གྲོགས་པོ་གསར་པ་ལ་ངས་ལབ་ཞེ་དྲག་ཐུག་མི་འདུག་སྟེ། གྲོགས་པོ་རྙིང་པ་ལ་ལབ་ཀྱི་ཡོད། ཁྱོད་རྒྱལ་བ་རིན་པོ་ཆེ་གི་གསུང་སྐྱོར་འདི་གོ་བདེ་པོ་གསལ་པོ་ཡག་པོ་འདུག་ཟེར་བྱས་པ་ཡིན་ན་ལག་ལེན་སྐྱེལ་དགོས་རེད་བ་ལེ། ཡག་པོ་འདུག་ཡག་པོ་འདུག་ཟེར་ད་དེ་ཁ་ལག་ཅིག་མ་བཟོས་ན་ལྟོགས་སྣང་སེལ་ཐུབ་མ་རེད་ད་ཟེར། ཁྱོད་དཀའ་ངལ་སེལ་ཐུབ་མ་རེད་ད་ཟེར་བྱས་བྱས། ངས་འོ་དེ་དཔེ་མཚོན་འདྲ་བོ་ཅིག་ཁོང་ཚོ་ལ་ཞུ་བསྡད་ཡོད། གང་ཡིན་ཟེར་ན་རེད་བ། ཁོང་ཚོ་ལག་ལེན་མ་སྐྱེལ་དེ། ཁོང་ཚོས་ཀྱི་ཡང་ད་ཕིཌ་བེག་སྤྲད་སྟངས་ལས་ཧ་གོ་གི་འདུག་དབང་ག་དུས་གནང་གི་རེད་ཟེར་དེ་རེད། ཨ་ནི་ག་རེ་ཟ། ཉི་མ་གཅིག་ལ་གཟུངས་སྔགས་ག་ཚོད་བསགས་དགོས་རེད་ཟེར། ད་ང་སེམས་ལ་དཀའ་ངལ་ཞེ་པོ་ཅིག་འདུག་ཉི་མ་གཅིག་ལ་གཟུངས་སྔགས་ག་ཚོད་བསགས་དགོས་རེད་ཟེར། དེ་འདྲ་རྐྱང་རྐྱང་རེད་ད། ང་སེམས་ལ་དཀའ་ངལ་ཞེ་པོ་འདུག་བྱང་ཆུབ་སེམས་སྒོམ་དགོས་འདུག་ཟེར་སྐད་ཆ་མི་འདུག་ད། ང་སེམས་ལ་དཀའ་ངལ་ཞེ་པོ་འདུག་ད་ད་ལྟ་དབང་གནང་ཡག་གི་ཅིག་རེ་བ་རེ་ཞིག་འདུག་ཨེ། ཡང་མིན་ན་ང་སེམས་ལ་དཀའ་ངལ་ཞེ་པོ་ཞིག་འདུག་ཡང་མིན་ན་ང་གཅིག་གཅིག་ན་གི་འདུག་ཨ་ནི་དེ་ལ་ཡ་ཨ་ནི་དབང་ག་རེ་གནང་འགྲོ་འདུག་ཨ་ནི་སྔགས་ག་རེ་བསགས་དགོས་འདུག་དེ་འདྲ་རྐྱང་རྐྱང་རེད་ད། དྲི་བ་ཁོ་རང་། བྱས་ཙང་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། གྲོད་ཁོག་ཞེ་པོ་ཞིག་ལྟོགས། ཡུ་ཊུབ་ལ་ལྟ་དེ་ཨོ་ཁོ་ཡག་པོ་ཞེ་པོ་ཞིག་འདུག་ད་ཁོ་རྐྱང་རྐྱང་ལྟ་དེ་དེ་རེད་ད། དེ་ད་གཅིག་པ་རེད་བ། དེ་སོ་སོ་ཁ་ལག་དངོས་སུ་བཟོ་དགོས་པ་མ་རེད་བ། ཨོ་དེ་ད་གཅིག་པ་རེད། ཨ་ཁ་ཟས་དེ་རེད་ད། ཉེ་ཆར་རང་རེད། ཨ་ནི་མི་གཅིག་གིས་སྙིང་རྗེ་གཅིག་ད་ང་ཚོའི་གི་ནང་པ་སངས་རྒྱས་པའི་བསྟན་པ་འདི་ལ་ཡ་སེམས་ཁྲལ་ཞེ་པོ་ཆེ་ཞིག་ད་བསྟན་པ་ཉམས་ས་རེད་ཆེ་ཆེ། ཨ་ནི་དེ་ཁྱེད་རང་གི་བླ་མ་དང་རིན་པོ་ཆེ་དེ་ཚོ་ལ་ཡ་ཨ་ནི་ཆོས་མང་ཙམ་བཤད་རོགས་བྱེད། དབང་མ་བསྐུར་རོགས་བྱེད། དེ་འདྲ་ཅིག་རེ་སྐུལ་ཞུ་ས་རེ་ཞིག་འདུག་ཨེ་ཆེ་ཆེ་ང་ལ་འདི་འདྲ་ཅིག་གསུངས། ངས་ལབ་ཡིན། སྔོན་མ་ཡིན་ན། ཨ་ནི་ང་རང་ལ་ཡ་ཅིག་ཉམས་མྱོང་གསར་པ་བྱུང་བ་ཡིན་ན། ང་ལམ་སང་ཅིག་ཡ་མི་ལ་བཤད་གོ་སྐབས་ཡོད་ན་ཅིག་བཤད་ཨ་བསམ་བསམ་རེ་ཞིག་ཡོང་གི་འདུག་ད་ད་ལྟ་ཨུ་ཚུགས་རྒྱབ་རྒྱབ་རྒྱབ་བྱས་ད་ཉི་མ་གཅིག་ཀྱང་མ་ཆད་པ་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་ཉམས་ལེན་བྱེད་དུས་ཙམ་པ་ཨུ་ཚུགས་རྒྱབ་བྱེད་དུས་ཙམ་པ། སེམས་ཅན་སོ་སོ་དང་འབྲེལ་བ་ཡོད་བསྡད་མཁན་ལས་འབྲེལ་ཡོད་མཁན་གྱི་སེམས་ཅན་དེ་གའི་ཕན་པ་བྱེད་པ་ལ་སོ་སོ་ཚགས་ཚུད་པོ་བཟོས་ཏེ་གལ་ཆེ་བ་རེད་ཤག་སོ་སོ་ཚགས་ཚུད་པོ་བྱས་ཏེ། མི་ལ་བཤད་ཡོད་ནའི་རེད་མེད་ནའི་རེད། སོ་སོ་རང་ཉིད་ཚགས་ཚུད་པོ་བཟོས་ཏེ། སོ་སོ་སྤུས་དག་པོ་བཟོས་ཏེ། འདི་གལ་ཆེ་བ་རེད་ཤག་ཟེར་གྱི་བསམ་བློ་འདི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་ཙང་ཁྱེད་རང་སེམས་ཁྲལ་མ་བྱེད་ད། སོ་སོ། ཁྱེད་རང་དངོས་གནས་བཤད་ན་གོམ་པ་དང་པོ་ག་རེ་སྤོ་དགོས་རེད་ཟེར་ན་སོ་སོ་ཚགས་ཚུད་པོ་བཟོས་ཏེ་སོ་སོ་ཉམས་ལེན་ཡག་པོ་བྱས་ད། སེམས་ཅན་གྱི་དོན་རང་བཞིན་བྱེད་ཐུབ་ཀྱི་རེད། ངས་འདུག་སེ་བྱས་བྱས། ཨ་ནི་ང་རང་བསམ་ཚུལ་འདུག་སེ་ཕར་ཞུས་པ་ཡིན། ཨ་ནི་མི་རང་གི་ལན་འདི་ལ་ཡ། ལོ་གསུམ་ཕྱོགས་གསུམ་གྱི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བའི་ལྟ་བ་བསྒོམས་པ་ཡིན་ཟེར་གལ་མི་འདུག་ལོ་གསུམ་ཕྱོགས་གསུམ་གྱི་སྔགས་བསགས་ནས་བསྡད་པ་ཡིན་གསུངས། ཨ་ཁ་བསམ་དྲན་ཡང་། བྱས་ཙང་རེད་འདུག་རེད་མི་འདུག་ད་ལྟ་དཔེ་འདི་ལ་བལྟས་ནས། ཚོགས་བསགས་སྒྲིབ་སྦྱོང་གི་ཐབས་ཡག་ཤོས། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཡིན་གྱི་ཡིན་གྱི་ལ་རེད་ད། ད་ང་ཚོ་སངས་རྒྱས་སེམས་དཔའ་ལྟ་བུ་དེ་འདྲ་ཅིག་གིས། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་ཕྲག་དུང་ཕྱུར་ཕྲག་གསུངས་ཚར་རེད་དེ། ང་ཚོ་ལོགས་ཀ་ཅིག་འཚོལ་འོ་དོ་བ་ད། ཚོགས་བསགས་སྒྲིབ་སྦྱོང་གི་ ཐབས་ལམ་ལོགས་ཀ་ཅིག་འཚོལ་དགོས་ད། ལོ་གསུམ་ཕྱོགས་གསུམ་སྔགས་བསགས་ནས་བསྡད་པ་ཡིན། དེར་ད་ང་ལ་ལན་ད་ག་ད་ཉམས་ལེན་བྱས་ཡོད། ལོ་གསུམ་ཕྱོགས་གསུམ་སྔགས་བསགས་ནས་བསྡད་པ་ཡིན། ཨ་ཁ་བསམ་དྲན་སེམས་པ་གཏིང་ནས་གཞན་པ་གས་ལ་མེད་ད་ཨ་ཁ་ཟེར་ཞིག་མ་གཏོགས། ད་འདྲིར་ཟི་རེད་ད། ཨོ་དཔེར་ན། དེ། ན་ནིང་ལོ། ཨ་ནི་ཐའེ་ཝན་ནས་མི་འགའ་ཤས་ཤིག་ལ་ཡོད་རེད། ཁོང་ཚོ་སྐད་ཆ་བཤད་རོགས་བྱས་ས། ཨ་ནི་ངས་སྐད་ཆ་བཤད་པ་ཡིན། བཤད་ནས་ཡང་དེ་དུས་དྲ་རྒྱ་སྒང་ལ་ཡང་ཐད་གཏོང་བཏང་བྱས་ནས་ཐད་གཏོང་བཏང་མཁན་ཕལ་ཆེར་200་མ་ཟིན་ཙམ་འདུག་ཨ་ནི་དངོས་སུ་ཡོད་མཁན་དེ་ཚོ་དྲི་བ་དྲིས་ལན་བྱས་ཚར་བའི་རྗེས་ལ་ཨ་ནི་འོ་ན་དྲ་རྒྱ་སྒང་ལ་ཨོ་དངོས་སུ་དྲི་བ་དྲིས་ལན་བྱས་པའི་སྐབས་དེ། ཡང་ད་ལྟ་སྐད་ཆ་འདི་རང་བཤད་པ་ཡིན། ཚོགས་བསགས་སྒྲིབ་སྦྱོང་དེ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལས་ལྷག་ཡོད་མ་རེད། ཐག་བཅད་བྱས་ཏེ་བཤད་ཚར་ཟེར་དེ་ལ་རེད་ད། ངས་སྐད་ཆ་འདི་བཤད་ཚར་ཟེར་རེད་ད། ཚོགས་བསགས་ནས་བྱང་ཆུབ་སེམས་སྒོམ་དགོས་རེད། དེ་ལས་ལྷག་ཡོད་མ་རེད། སྒྲིབ་པ་སྦྱོང་ནས་བྱང་ཆུབ་སེམས་སྒོམ་དགོས་རེད། དེ་ལས་ལྷག་ཡོད་མ་རེད་བྱས་བྱས་ངས་སྐད་བཤད་ཚར་ཟིན་ད། འོ་ན་ནི་དངོས་སུ་དེ་བསྡད་མཁན་དེ་ཚོ་དྲི་བ་ཡོད་མ་རེད་ད། འོ་ན་དྲ་རྒྱ་སྒང་ལ་དྲི་བ་ག་རེ་ཡོད་ན་ཅིག་སྐད་ཆ་བཤད་ཤོག་ཟེར་དུས། ཨོ་དང་པོ་འདི་འདི་རེད། ང་དེ་བསོད་ནམས་ཞེ་དྲག་འདང་གི་མེད་པ་འདྲ་བོ་ཚོར་གྱི་འདུག་ང་ཚོགས་བསགས་སྒྲིབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ན་ག་འདྲ་ཡོང་ས་རེད། འུ་ཐུག་ཡ་རེད། རེད་མི་འདུག་ཡ་དེ་ད། ཨ་ཡོ་ད། ཨ་ནི་ངས་ང་གད་མོ་ཤོར་ནས་ཁྱེད་རང་ད་གིན་ཆབ་གསང་ཐད་ང་ཕེབས་ཡོད་ས་རེད། ད་གིན་སྐད་ཆ་གོ་ནས་ཅིག་ཤ་སྐྱོ་ཅིག་བཤད་དགོས་བྱུང་སོང་དེ། ཡང་འདིའི་རྗེས་ལ་དྲི་བ་གཉིས་པ་འདི་བྱས་དེ་ཡང་ཏོག་ཙམ་དྲག་ག་དེ་ནས་བྱས་ནས་དྲི་བ་གསུམ་པ་ཅིག་སླེབས་སོང་ཡང་། དྲི་བ་གསུམ་པ་དེ། ངའི་ཨ་མ་ལགས་ཞེ་པོ་ཅིག་སྨན་ཁང་ནང་བསྡད་ནས་ཞེ་པོ་ཅིག་ན་བསྡད་ཀྱི་འདུག་ཨ་ནི་ཨ་མ་དོན་དག་ལ་ཡང་ང་ཅིག་དགེ་བ་བསྔོ་ཅིག་བྱས་ན་མ་གཏོགས་རེད་མི་འདུག་ཨ་ནི་བྱས་ཙང་ང་ཚོགས་བསགས་སྒྲིབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་ང་ཉི་མ་གཅིག་ལ་ཡིག་བརྒྱ་ག་ཚོད་བསགས་པ་རེད། ཨ་ཡོ། ད་འུ་ཐུག་ཡ་རེད་ད། ཁྱོད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པ་སྒོམ་པ་ལས་ལྷག་འདི་གི་དགེ་བ་བསྔོ་བ་ལྷག་ཡོད་མ་རེད། ལབ་ཡིན་ཡང་གོ་ནས། ཨ་ནི་དེ་དུས་མི་འགའ་ཤས་ཅིག་གིས་དེ་ད་ལྟ་ར་བ་འདི་ལྟ་ཅིག་ཡོད་རེད་པ། ད་ང་ཚོ་ཆོས་ར་དེ་འདི་ནང་ལ་ཡོད་མཁན་འགའ་ཤས་ཅིག་གིས་གད་མོ་ཤོར། མི་ཆ་ཚང་གད་མོ་ཤོར་མ་སོང་། འགའ་ཤས་ལ་ཚོར་བ་སླེབས་ཀྱི་ཡོད་ས་མ་རེད། དེ་ནས་ཡང་དྲི་བ་འགའ་ཤས་ཅིག་གི་རྗེས་ལ་ཡང་བསྐྱར་གཅིག་པ་གཅིག་རྐྱང་རེད། ཡང་དྲི་བ་གསུམ་པ་ཅིག་སླེབས། ཨ་ནི་ང་ལ་ཡང་ཅིག་བར་ཆད་ཅིག་ཡོང་བསྡད་ཀྱི་འདུག་སྒྲིབ་པ་ཅིག་ཡོང་གི་ཡོད་ས་རེད། རྩ་ཆེན་ལ་ང་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་འདུག་ཨ་ནི་སྐུ་མཁྱེན་དེ་དབང་འདི་ག་དུས་གནང་གི་རེད། ཡང་དྲི་བ་གསུམ་པ། དེ་དུས་མི་ཚང་མ་ཧོར་ལ་ནི་གད་མོ་ཤོར་སོང་། གཞི་ནས་ཚོར་བ་འདྲ་བོ་ཅིག་སླེབས་ཀྱི་ཡོད་ས་རེད་ད། ད་འུ་ཐུག་ཡ་རེད། འུ་ནས་འུ་ཐུག་ཡ་རེད། འུ་ཐུག་ཡ་རེད། ང་ཚོ་འདི་པར་འདི་ལ་ཡིན་གཅིག་མིན་གཅིག་ལམ་ཁ་ལོགས་ཀ་ཅིག་འཚོལ་དགོས་ཡ་དེ། ག་རེ་ཡིན་ན་བསམ་དྲན་མཁན་ས། སྔགས་ག་ཚོད་བསགས་དགོས་རེད། ཕྱག་ག་ཚོད་འཚལ་དགོས་རེད། རོ། ཡོན་ཆབ་ག་ཚོད་ཕུལ་དགོས་རེད། ཨ་ནི་ལྟུང་བཤགས་ག་ཚོད་ཕུལ་དགོས་རེད། ཕྱག་ག་ཚོད་ཕུལ་དགོས་རེད། དེ་འདྲ་རྐྱང་རྐྱང་རེད། མཎྜལ་ག་ཚོད་ཕུལ་དགོས་རེད། དེ་འདྲ་རྐྱང་རྐྱང་རེད་ཟེར་རེད་དོ་དེ། རེད་མི་འདུག་ཡ་དེ། རྣམ་པ་ཚོ་ཐུགས་སྣང་ཡག་པོ་ཅིག་གནང་དང་། དེ་ཁྱད་མཚར་སྐྱོན་ག་བར་ཅིག་ལྷག་གི་ཡོད་ན་བསམ་དྲན་གྱི་འདུག་ངས་དེ། དེ་རྒྱལ་བ་རིན་པོ་ཆེ་འུ་ཐུག་ཡ་རེད་ད། ང་རང་གི་འུ་ཐུག་འུ་ཐུག་ད་དེ་སྐུ་མདུན་འུ་ཐུག་ད་འདུག་ད་ཞེ་ས་མ་ཞུ་ན་ད། ཨ་ནི་སངས་རྒྱས་འཇིག་རྟེན་ཕེབས་ཕེབས་ས་མ་རེད་བ། ད་དེ་འུ་དེ་འདྲ་ཐུག་ཡོང་དུས་ཙམ་པ་ད། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེའི་ངོ་བོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དེ་ཡང་ཅིག་བཤད་ཁག་པོ་དེ་འདྲ་མ་རེད་ཡ། འགྲེལ་བཤད་རྒྱབ། སོ་སོས་ཅིག་ཤེས་འདོད་ཡོད་པ་བྱས་འགྲེལ་བཤད་རྒྱབ། བཤེས་གཉེན་ཡག་པོ་ཅིག་དང་འཕྲད། ཁོས་འགྲེལ་བཤད་ཡག་པོ་རྒྱབ་བྱས་པ་ཡིན་ན་བྱང་ཆུབ་སེམས་ཟེར་དེ་ག་འདྲས་སེ་སྒོམ་དགོས་ཀྱི་ཡོད་མེད། བྱང་ཆུབ་སེམས་ངོ་བོ་ཟེར་དེ་ག་འདྲས་ཡིན་མེད་བཤད་ཡ་ལ་ལས་སླ་པོ་ཡོད་རེད། ད་སྟོང་ཉིད་རྟོགས་པའི་ལྟ་བ་ཟེར་དུས་ཡང་དེ་མགོ་རྙོག་པོ་རེ་ཞིག་འདུག་ད། དཔེར་ན་དབུ་མ་པ་ཡིན་ན་ཡང་ཐལ་རང་གཉིས། རང་རྒྱུད་པ་ཡིན་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བྱས་བྱས་ཡང་ལོགས་ཀ་གཉིས། དཔེར་ན་སེམས་ཙམ་པ་ཡིན་པ་ཡིན་ན། ག་རེ་ཟ། ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པ་གཉིས། ད་གྲུབ་མཐའ་ཁོ་རང་ནང་ལོགས་ལ་བཤད་ཚུལ་མ་འདྲ་མང་དྲགས་ནས། ཐ་སྙད་དེ་མ་འདྲ། ཐ་སྙད་གཅིག་ཡིན་པ་ཡིན་ནའི་བཤད་སྟངས་མ་འདྲ། དེ་འདྲ་གི་ཐོག་ནས་མགོ་འཁྲུག་པོ་ཞེ་པོ་ཅིག་ཡོད་རེད་ད། ད་དེ་ཡིན་པ་ཆ་བཞག་ཞུ། ད་ཚོགས་བསགས་སྒྲིབ་སྦྱོང་ནང་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཏོག་ཙམ་དཀའ་ལས་ཁག་ཡོད་པ་ཆ་བཞག་ཞུ། བྱང་ཆུབ་སེམས་དེ་བཤད་ལ་དཀའ་ངལ་ཡོད་མ་རེད། དངོས་གནས་བཤད་འདོད་ཡོད་ན་རེད་ད། སོ་སོ་ཡིན་གཅིག་མིན་གཅིག་ཤེས་པར་བྱས་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་ཟེར་དེ་ག་རེ་ཡིན་མེད་དེ། བྱས་ཙང་ངས་འབོད་སྐུལ་ཞུ་ཡ་དེ། བྱང་ཆུབ་སེམས་དེ་དངོས་གནས་བོད་བརྒྱུད་ནང་བསྟན་གྱི་སྙིང་པོ་ནང་གི་སྙིང་པོ། ད་དེ་ཞེ་པོ་ཅིག་རེད་པ། ད་མན་ངག་དེ་ཡོད་པ་ཡིན་ན། མི་ཆ་ཚང་གི་དགྲ་ཐུག་དུས་ཙམ་པ། སེམས་ལ་ཡང་དཀའ་ངལ་ཡོང་ཡ་ཅིག་ལ། ཁྱོད་རང་ལ་སེམས་ལ་དཀའ་ངལ་མེད་པ་མ་ཟད་ད་དུང་དྲིན་དྲན་མཁན་དེ་འདྲ་གི་མན་ངག་ཅིག་རེད་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱས་དེ་གལ་ཆེན་པོ་རེད་བསམ་དྲན། ད་སོ་སོས་མ་ཤེས་པ་ཡིན་ན་ཡིན་གཅིག་མིན་གཅིག་ཡང་ཅིག་དགེ་བཤེས་དང་བླ་མ་དེ་ཚོ་ལ་བཀའ་འདྲི་ཞུ་ན། བྱང་ཆུབ་སེམས་ཟེར་དེ་ག་འདྲ་ཡིན་མེད། དེ་སྒོམ་ཐབས་ག་འདྲ་སེ་ཡིན་མེད། ཡིན་གཅིག་མིན་གཅིག་ཤེས་པར་གནང་རོགས་གནང་ཟེར་བྱས་རེ་སྐུལ་ཞུ་ཡ་ཡིན། ཨ་ནི་བྱང་ཆུབ་སེམས་སྒོམ་པའི་སྐབས་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བདག་གཅེས་འཛིན་གྱི་དྲི་བ་འདྲ་མི་འདྲ་སླེབས་ཀྱི་རེད། ཁྱོད་རང་བྱང་ཆུབ་སེམས་མ་སྒོམ་ཡ་དོན་དག་རེད་ད། བྱང་ཆུབ་སེམས་མ་སྒོམ་སྔོན་ལ་ཡ་སེམས་ཅན་གཞན་ལ་དྲིན་ བཀའ་དྲིན་ཆེ་བ་སྒོམ་དགོས་ཀྱི་ཡོད་རེད་བ། ད་ཨ་ནི་བཀའ་དྲིན་ཆེ་བ་སྒོམ་དགོས་དུས་ཙམ་པ་ཨ་ནི་ག་རེ་ཟ་སེམས་པ་བཟང་པོ་བྱས་པ་ཡིན་ན་ཨ་ནི་འབྲས་བུ་བཟང་པོ་སྨིན་ཡ་གང་ཡང་ཡོད་མ་རེད་ཟེར་དང་། ཨ་ནི་སེམས་པ་བཟང་པོ་བྱས་པ་ཡིན་ན་མིས་བརྙས་བཅོས་བྱེད་ཀྱི་རེད་ཟེར་དང་དེ་འདྲའི་འདྲ་མི་འདྲ་དྲི་བ་སླེབས་ཀྱི་རེད་ད་དེ། ཨ་ནི་བྱེད་སྟངས་སེམས་པ་བཟང་པོ་བྱེད་རྒྱུ་ཡོད་མ་རེད། སེམས་པ་བཟང་པོ་བྱས་པ་ཡིན་ན་མིས་བརྙས་བཅོས་བྱེད་ཀྱི་རེད། དྲང་པོ་བཤད་ན་མིས་བརྙས་བཅོས་བྱས་མ་བྱས་དེ་ཁྱོད་རང་བཟང་པོ་བཟང་པོ་ཡོད་མེད་འབྲེལ་བ་ཁོ་རང་ཡོད་མ་རེད། རླུང་ལངས་ན་མིས་བརྙས་བཅོས་བྱེད་ཀྱི་རེད་དེ། ཁྱོད་རླུང་ག་ཚོད་ལངས་ན་མིས་བརྙས་བཅོས་ད་དུང་མང་བྱེད་ཀྱི་འདུག་ཨ། ཁྱོད་རླུང་ལངས་རྒྱལ་བཟོ་རབས་ཅིག་དེ་འདྲ་རབས་ཅིག་ལབ་ཀྱི་འདུག་ད། མིས་བརྙས་བཅོས་བྱེད་མ་བྱེད་དེ་སོ་སོའི་འདིར་རྣམ་དཔྱོད་ཡོད་མེད་དེ་རེད། རྣམ་དཔྱོད་མེད་ན་མིས་བརྙས་བཅོས་བྱེད་ཀྱི། རྣམ་དཔྱོད་ཡོད་ན་བརྙས་བཅོས་བྱེད་ཀྱི་མ་རེད། ངས་ད་མཚམས་མཚམས་ངས་དེ་དཔེ་དེ་བཞག་གི་ཡོད། ད་ཁྱེད་རང་ཚོ་རྒྱ་མི་གི་ལྟད་མོ་དེ་ཞེ་དྲག་ལྟ་གི་མེད་རེད་མ་གཏོགས་རྒྱ་མི་གི་ལྟད་མོ་དེ་སྔོན་མ་རྒྱལ་པོའི་ཕོ་བྲང་ནང་ལོགས་ལ་ཡ་བཙུན་མོ་མང་དྲགས་ནས་ད་བཙུན་མོ་གཅིག་གཅིག་ཕྲག་དོག་རེ་བྱས་ནས་ད་རོགས་རྒྱལ་པོ་ལ་དེ་སྐུ་ཟླ་མང་དྲགས་ནས་གཅིག་གཅིག་ཕྲག་དོག་བྱས་གཅིག་གཅིག་བརྙས་བཅོས་བྱས་བྱས་དེ་བ་རོགས་གཅིག་གཅིག་གནོད་སྐྱེལ་རེ་བྱས་ནས། ཨ་ནི་ལོ་2018ལ་ད་ལ་延禧攻略ཟེར་ཡིན་ཅིག་ལྟད་མོ་ཅིག་བྱུང་ཡོད་རེད། ལེའུ་ག་ཚོད་ཡིན་ན་35ཡིན་ན་40ཡིན་ན་ཅིག་ཡོད་རེད། ལྟད་མོ་ཆེན་པོ་ཞེ་པོ་བྱུང་ཡོད་རེད་ད། ཨོ་དེ་ལྟད་མོ་ལེའུ་དང་པོ་ནས་བྱས་ནས་ལེའུ་མཐའ་མ་དེ་བར་དུ་སེམས་པ་བཟང་པོ་བྱས་ནས་བརྙས་བཅོས་དཔེ་རྐྱང་རྐྱང་ཟེར་བསྡད་པ་ཡིན་དེ་སྐད་ཆ་ཡོད་མ་རེད་ད། མིས་བརྙས་བཅོས་ཤོད་དུས་ཙམ་པ་རྣམ་དཔྱོད་བེད་སྤྱོད་བཏང་ནས་བརྙས་བཅོས་དེ་ལ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་རྐྱང་རྐྱང་རང་བཞིན་མ་གཏོགས་ཁོ་རླུང་རྐྱང་རྐྱང་ལངས་ནས་བརྙས་བཅོས་གདོང་ལེན་བྱས་དེ་མ་རེད་ད། རྣམ་དཔྱོད་བེད་སྤྱོད་བཏང་ཡ་རོགས་ད། བྱས་ཙང་མིས་བརྙས་བཅོས་བྱས་ན་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་མ་གཏོགས། དེ་སེམས་པ་བཟང་པོ་ཡོད་མེད་འབྲེལ་བ་གང་ཡང་ཡོད་མ་རེད། ད་ལྟ་སེམས་པ་བཟང་པོ་ཡོད་ན་ཁེ་བཟང་གཅིག་དེ་ཡོད། སེམས་པ་བཟང་པོ་བྱེད་དུས་ཙམ་པ་སེམས་ལྷོད་ཤིག་ཆགས་ཀྱི་འདུག་སེམས་པ་བཟང་པོ་བྱེད་དུས་སེམས་ཚ་འུར་རུ་ཅིག་བསྡད་ཀྱི་མི་འདུག་དེ། ཞེ་ཐག་པ་དེ་མི་ལ་རོགས་པ་བྱས་དང་ཞེ་ཐག་པ་ནས་མི་ཡི་བསམ་བློ་འཁོར་ཡོང་དུས་ཙམ་པ་སེམས་པ་གཏིང་ནས་ཚ་ཧུར་རུ་ཅིག་ཡོང་གི་འདུག་ད། འོ་འདི་གི་ཡང་ཅིག་བསམ་བློ་བཏང་སྟངས་དེ་ཏོག་ཙམ་ཞི་བདེ། སེམས་མ་འཁྲུག་ཀྱོག་དེ་འདྲའི་སྐབས་ལ་ཡང་རྣམ་དཔྱོད་ཡག་ཡོང་གི་འདུག་ཨ་ནི་སེམས་པ་བཟང་པོ་བྱས་པ་འདི་གི་གྲོགས་པོ་དངོས་གནས་ཡག་པོ་རག་གི་འདུག་ད། ཁ་ཞེ་གཉིས་མེད་ཀྱི་གྲོགས་པོ། ད་ག་ཅིག་མགོ་བོ་གཡོ་སྒྱུ་གི་གྲོགས་པོ་མེད་པ་བྱས། ཨ་ནི་ད་ལྟ་དེ་延禧攻略ད་ལྟ་ངས་ལྟད་མོ་བྱས་པ། མོ་རང་རྣམ་དཔྱོད་དང་ལྡན་པའི་སྒང་ལ་སེམས་པ་བཟང་པོ་ཡོད་པ་ཡིན་ཙང་གྲོགས་པོ་མང་པོ་རག་དེ་འདྲ་ཅིག་གི་ཐོག་ནས་གདོང་ལེན་དེ་གི་ཆ་ཚང་ད་དཀའ་ངལ་དེ་གི་གདོང་ལེན་བྱེད་ཐུབ་ཡོད་རེད་པ། ད་མཐའ་མ་དེ་ལ་ཡ་ཨ་ནི་རྒྱལ་ཁ་ཐོབ་རེད་ད། བྱས་ཙང་། ད་ང་ཚོས་ཀྱི་ཡང་ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པའི་སྐབས་དེ་ལ་དྲི་བ་འདྲ་མི་འདྲ་སླེབས་ཀྱི་རེད། བདག་གཅེས་འཛིན་གྱི་དྲི་བ་འདྲ་མི་འདྲ་བཀོད་ཀྱི་རེད། ཨ་ནི་ཁྱེད་རང་ཚོས་དྲི་བ་དེ་གལ་སྲིད་དངོས་གནས་ཡོད་པ་ཡིན་ན་དཀའ་ངལ་སེལ་མ་ཐུབ་པ་ཡིན་ན་དགེ་བཤེས་ལ་སྐད་ཆ་དྲིས་དང་བླ་མ་སྤྲུལ་སྐུ་དེ་ཚོ་ལ་སྐད་ཆ་དྲིས་དང་། དཔེ་ཆ་བཞག་ན་སྔོན་མ་ང་དྲི་བ་ཡོད་པའི་སྐབས་དེ་ལ་ཡང་། སེམས་ཅན་ཐམས་ཅད་མ་ལྟ་བ་རེད། ཨ་ནི་སེམས་ཅན་ཐམས་ཅད་དགྲ་ལྟ་ན་འགྲིག་གི་རེད་བ་ཟེར་ཅིག་ཡོད་རེད་བ། ད་ང་རང་ལ་དྲི་བ་སླེབས་ཏེ། སེམས་ཅན་ཐམས་ཅད་མ་ལྟ་བ་རེད་དྲིན་དྲན་བ་རེད། འདི་ག་རེ་བྱས་ནས་བྱེད་པ་རེད། ཨ་ནི་སེམས་ཐམས་ཅད་དགྲ་རེད་བ། ང་རང་ཉིད་ལ་དྲི་བ་ཅིག་སླེབས་ཡོད་རེད། ང་རང་ལ་ལས་ཀྱི་སྒྲིབ་པའི་གི་དབང་གིས། འོ་དེ་འདྲ་ར་བ་ཅིག་དྲི་བ་སླེབས་སོང་ན་ཨ་ནི་སྐད་ཆ་དྲི་དགོས་རེད་བ། ད་ནི་ང་ཚོ་ལ་མཐུན་རྐྱེན་ཡག་པོ་ཞིག་ད་ཡོད་རེད། འོ་བྱས་ཙང་ཡིན་གཅིག་མིན་གཅིག་ཤེས་པ་བྱེད་རོགས་གནང་ཞུ་ཡ་ཡིན། གཉིས་པ་དེ། བྱང་ཆུབ་སེམས་ལས་ལྷག་ཚོགས་བསགས་ཡ་མེད་པ་དང་བྱང་ཆུབ་སེམས་ལས་ལྷག་སྒྲིབ་པ་སྦྱོང་ཡ་མེད་པ་དེ་ཐག་བཅད་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཐག་བཅད་མ་བཅད་ན། ཁྱོད་ཚོ་ཟུར་དེ་བ་ལ་ཡ་གཅིག་ལས་སླ་པོའི་གི་ལམ་ཁ་དེ་བ་གཅིག་བྱས་འདུག་བས། ཡང་མིན་ན་གཅིག་སོ་སོ་ལ་དེ་ཚོར་སྣང་ལམ་སང་སླེབས་བསྡད་མཁན། འདི་ནུབ་ཕྱོགས་ལ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ལྟ་ནུབ་ཕྱོགས་ལ་བསྡད་བསྡད་མཁན་གྱི་ཕྱི་རྒྱལ་མགོ་སེར་དེ་ཚོས་ཅིག་དབུགས་བཏང་མདོག་དབུགས་བཏང་སྟངས་ཀྱི་ཁྱད་པར་གྱི་ཐོག་ནས་ཨ་ནི་སེམས་ལམ་སང་ལྷོད་ཤིག་ཆགས་ཀྱི་འདུག་ལས་ཀ་བྱེད་པའི་སྐབས་སེམས་ཚང་མ་འཁྲུག་བསྡད་ཡོད་རེད་བ། ལྷོད་ཤིག་ཆགས་དུས་སྐྱིད་པོ་ཡོད་ས་རེད་བ། ལམ་སང་ཚོར་བ་སྤྲད་ཀྱི་ཡོད་ས་རེད་བ། ད་བྱང་ཆུབ་སེམས་ཀྱི་ཚོར་བ་སྤྲད་དེ་ལས་སླ་བོ་ཡོད་མ་རེད་ད། དེ་ལོ་དང་ལོ་ཁོ་རང་བསྒྲིགས་ནས་དེ་ཚོར་བ་སླེབས་རེད་མ་གཏོགས་ལམ་སང་ཚོར་བ་སླེབས་ཡོད་རྩ་བ་ཉིད་ནས་མ་རེད་དེ། ད་དེ་སོ་སོ་སེམས་ཐག་བཅད་དགོས་ཀྱི་འདུག་ངས་ད་དུང་དྲན་གྱི་འདུག་ལོ་2019དེ་བ་རེད། རྡོ་རྗེ་གདན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བའི་སྐབས་དེ། ད་རྒྱལ་བ་རིན་པོ་ཆེ་ཞེ་ས་མ་ཤོར་ན་འུར་ཞིག་ཐོན། ད་དེ་མ་གཏོགས་ལམ་ཁ་མི་འདུག་གསུངས་སོང་། ད་འདི་རེད་བ། ད་དངོས་གནས་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་ཐག་བཅད་རོགས་གནང་ཞུ་ཡིན། ད་བྱང་ཆུབ་སེམས་ལས་ལྷག་ཚོགས་བསགས་སྒྲིབ་སྦྱོང་མེད་པ་དེ་ཐག་བཅད་གནང་རོགས་གནང་ཞུ་ཡིན། གཞན་ང་ཚོས་འདི་བར་དུ་སིང་དང་དེ་བ་ཅིག་ཟུར་དང་ཅིག་ལམ་ཁ་ལས་སླ་བོ་ཅིག་ག་རེ་རེ་འཚོལ་འདུག་ཡང་མིན་ན་འདི་ལམ་སང་ཚོར་བ་ག་རེ་སྤྲད་ཀྱི་འདུག་དེ་འདྲ་ཅིག་གི་མྱུར་ལམ་དང་། ཚོར་བ་སྤྲད་ཀྱི་ལམ་ཁ་དང་དེ་འདྲ་ཅིག་སྒང་ལ་རྩད་གཅོད་བཏང་བསྡད་ཀྱི་འདུག་